དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་དང་བླངས་ཞབས་ཞུ་བ་ཁག་ཅིག་ལ་མཇལ་ཁ་ཞིག་གནང་པའི་སྐབས་སུ། བོད་པའི་ཐོག་ལ་རྒྱ་ནག་གིས་སྲིད་བྱུས་ཟིན་པ་དེ་དངོས་ཡོད་གནས་ཚུལ་དང་མཐུན་པའི་སྲིད་བྱུས་གསར་པ་དགོས་པའི་སྐད་ཆ་བྱུང་བཞིན་པའི་སྐོར་གལ་ཆེའི་བཀའ་སློབ་གནང་འདུག་རྒྱ་གར་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ཀྱིས་གནས་ཚུལ་བཏང་བ་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། སྤྱི་ཟླ་7པའི་ཚེས་12ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་འཛམ་གླིང་གི་ས་ཕྱོགས་གང་ས་ནས་ཕེབས་པའི་བོད་མི་དང་དད་ལྡན་པ་རྣམས་ལ་མང་མཇལ་ཞིག་སྩལ་གནང་མཛད་པའི་ཁྲོད། བོད་མིའི་སྒྲིག་འཛུགས་ནང་ཁྱད་ལས་དང་བླངས་ཞབས་ཞུ་སྒྲུབ་བཞིན་ཡོད་པའི་གཞོན་སྐྱེས་ཕོ་མོ་ཁག་ཅིག་ལ་དམིགས་བསལ་ལམ་སྟོན་བཀའ་སློབ་འདི་ལྟར་ཞིག་སྩལ་གནང་མཛད་འདུག། བོད་པའི་སྤྱི་ཚོགས་ཅིག་ཞབས་འདེགས་ཞུ་ཡ་དེ་དཔེ་གལ་ཆེན་པོ་འདུག་ད་ལྟ་བར་དུ་ང་ཚོ་བོད་པ་གྱོང་ཐག་ཆོད་ཅིག་བསྡད་པ་དང་། ཁོ་ད་དུང་ཡིན་ན་ཡང་བོད་ཀྱི་ཆོས་དང་རིག་གཞུང་། མི་རིགས་ཀྱི་ཞེན་ཁོག་དེ་རྩ་བ་སེམས་ནས་ཆ་ཚང་། རྒྱ་མིས་ག་ཚོད་དགོངས་ཡོད་བཤད་པ་ཡིན་ནའི་ང་ཚོ་བོད་པའི་སེམས་ཤུགས་ཁྱོན་ནས་བརླག་ཡོད་མ་རེད་ད། ཤེས་སོང་ང་། བྱས་ཙང་ད་དུང་མུ་མཐུད་ནས། ད་རིམ་པས་རིམ་པས་ཀྱིས་རྒྱ་ནག་ལ་འགྱུར་བ་འགྲོ་གི་ཡོད་རེད། གང་ལྟར་རྒྱ་མིའི་དཔོན་རིགས་ཚོའི་ནང་ལོགས་ལ་ཡ་ད་ཨ་ད་བར་གྱི་རྒྱ་མིའི་སྲིད་བྱུས་འབྱོར་བ་བོད་ཀྱི་ཐོག་ལ་ཟིན་བཞག་པའི་སྲིད་བྱུས་ཤིག་ད་དེ། གྲུབ་འབྲས་ཐོན་གྱི་མི་འདུག་ད་བོད་པའི་ཐོག་ལ་སྲིད་བྱུས་ཟིན་ཡག་དེ་ཅིག་དངོས་ཡོད་གནས་ཚུལ་མཐུན་པ་ཅིག་ད་སྲིད་བྱུས་གསར་པ་ཞིག་ཟིན་དགོས་འདུག་ཟེར་ནས་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། རྒྱ་མིའི་ནང་ལ་ཤེས་སོང་བ། དེ་གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་གི་སེམས་ཤུགས་ཁྱོན་ནས་འགྱུར་བ་མེད་པ་ཞིག་བསྡད་པ་རེད། ཤེས་སོང་བ། དེ་ཡང་ང་ཚོ་ཞེན་ཁོག་ལྐུགས་པའི་ཞེན་ཁོག་མ་རེད། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་དངོས་གནས་འཛམ་བུ་གླིང་ལ་ངོམ་ཆོག་པ་ཞིག་དང་འཛམ་བུ་གླིང་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་འདུག་བ། བྱས་ཙང་བོད་མི་རིགས་སོ་སོའི་རིག་གཞུང་དང་དེ་ཞེན་ཁོག་བྱེད་ཡ་དང་སྤོབས་པ་བྱེད་ཡ་རྒྱུ་མཚན་ལྡན་པ་རེད། ཨ་ནི་སེམས་སྐྱིད་པོ་བྱེད་སྡོད་ཨ། ཁོ་ཐག་ཆོད་ཨ། འོ་ཡ། ཕྱི་དྲིལ་ལས་ཁུངས་རྒྱ་སྐད་ཚན་པའི་ནང་དང་ཞབས་གནང་བཞིན་ཡོད་པའི་ཚེ་བརྟན་སྒྲོལ་དཀར་ལགས་ནི་སྤྱི་ལོ་2001ལོར་ལྷ་ས་ནས་ཕེབས་པ་ཞིག་རེད་འདུག་ལ། བོད་མིའི་སྒྲིག་འཛུགས་ལ་དང་ཞབས་གནང་ནས་ཟླ་བ་7ཕྱིན་འདུག་པས། ཁོང་ལ་ད་རང་སྔ་དྲོའི་མཇལ་ཁ་དང་འབྲེལ་བའི་སྐོར་བཀའ་འདྲི་ཞིག་ཞུས་སྐབས། ང་རང་ཚོ་བོད་མི་དེ་བོད་མིའི་ངོས་ནས་སེམས་ཤུགས་མ་ཆག་མུ་མཐུད་ད་༸གོང་ས་མཆོག་གི་སྐུ་ལས་ད་སྐྱོན་ཐུབ་ཀྱི་རེད། ང་ཚོ་ངོས་ནས་ད་གང་ཐུབ་ཐུབ་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་གཞན་ཡང་བོད་མིའི་སྒྲིག་འཛུགས་དྲ་བརྙན་ཚན་པའི་ནང་ཕྱག་ལས་གནང་བཞིན་ཡོད་པའི་ཀུན་བཟང་ཡར་འཕེལ་ལགས་ནི། ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གྲུབ་ནས་དང་ཞབས་གསར་པའི་ཁོངས་སུ་ཞུགས་བཞིན་ཡོད་པ་དང་། ཁོང་གིས་དེ་རིང་གི་མཇལ་ཁ་དང་འབྲེལ་ནས་ཐུགས་ཚོར་འདི་ལྟར་ཞིག་གསུངས་སོང་། ཨ་ནི་ད་སྐུ་མདུན་ལ་ད་མཇལ་ཁ་འདི་གནང་རག་པ་འདི་ད་ཨ་ནི་བསོད་བདེ་ཆེན་པོ་ཡིན་ར། ཨ་ནི་ད་སྐུ་མདུན་མདུན་ལ་མཇལ་དུས་གཟུགས་པོ་ཨང་ཙམ་འདར་སིག་རྒྱག་རུ་ད་ཨ་ནི་སེམས་ནང་མིག་ཆུ་བཏང་འོང་ནས་ཐོན་རུ་ཡ། འོན་ཏེ་ཨ་ནི་ཚོར་བ་ད་ཤུགས་ཆེན་པོ་ཞིག་བྱུང་སོང་། བོད་མིའི་ཁྱད་ལས་དང་བླངས་ཞབས་ཞུ་ཚན་པའི་འབྲེལ་ཡོད་ལས་བྱེད་འཇིགས་མེད་དབྱངས་ཅན་ལགས་ཀྱིས་ལས་གཞི་དེའི་དམིགས་ཡུལ་དང་བཅས་པའི་སྐོར་ངོ་སྤྲོད་གནང་གསལ། ལས་གཞི་དེ་ཨ་ནི་སྡིངས་ཆ་ཅིག་བསྐྲུན་ཡ་བྱས་ཏེ་ད་ལྟ་བོད་པའི་བོད་མི་ཕྱི་རྒྱལ་དང་རྒྱ་གར་ད་ག་པར་བཞུགས་ཡིན་ནའི་ཁོ་རང་གི་སློབ་སྦྱོང་དང་ཆེད་ལས་སློབ་སྦྱོང་བྱས། ཨ་ནི་འདི་ནང་བཞིན་ད་བགྲེས་ཡོལ་ཕེབས་འགྲོ་མཁན། ཡང་ན་མཐོ་རིམ་འགྲིམ་བཞིན་པ་དེ་ཚོ་ལ་སྡིངས་ཆ་ཞིག་བསྐྲུན་ནས་ཨ་ནི་བོད་མིའི་སྒྲིག་འཛུགས་དང་བོད་པའི་སྤྱི་ཚོགས་ནང་ལ་ཚུར་སླེབས་ནས་ཨ་ནི་ཞབས་ཕྱི་ཞུ་ཡས་དེ་རེད། ད་དུས་ཡུན་འདྲ་ཆ་བཞག་ན་དུས་ཡུན་དེ་ཟླ་བ་3ཉུང་མཐའ་བྱས། ང་ཚོས་ཀྱི་ཟླ་བ་6དེ་ནས་ལོ་གཅིག་ལ་དུས་ཡུན་འདི་འདྲ་བཞག་ཡོད་རེད་ལ། གཞི་རྩའི་བོད་མིའི་སྒྲིག་འཛུགས་ནས་དང་ཞབས་ཀྱི་ལས་གཞི་དེ་བཞིན་ཕྱི་ལོ་2012ལོར་འགོ་འཛུགས་གནང་བ་ནས་བཟུང་ད་བར་ཁྱད་ལས་པ་147ནས་དེ་འབྲེལ་ཞབས་ཞུ་བསྒྲུབས་ཟིན་འདུག་ལ། འདི་ལོའི་ནང་དང་ཞབས་མང་ཤོས་47བྱུང་བའི་གནས་སྟངས་ཤིག་ཆགས་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨོ་སི་ཀྲེ་ལི་ཡའི་གློག་བརྙན་བཟོ་མཁན་མཱག་གོལ་དང་ཕྱག་སྦྲེལ་ཅཱལ་སི་ཌོ་སན་གཉིས་ཀྱིས་བོད་ཀྱི་རྒྱལ་ས་ལྷ་ས་དང་གཙང་བཀྲ་ཤིས་ལྷུན་པོ། བསམ་ཡས། སྟོད་མངའ་རིས་སོགས་སུ་གནས་སྐོར་ལ་ཕེབས་པའི་གློག་བརྙན་ཞིག་རྒྱ་གར་དུ་བསྟན་བཞིན་པ་ཡང་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ཀྱིས་བཏང་པ་སྤྱན་སྒྲོན་ཞུ་གི་ཡིན། སྤྱི་ཟླ་7པའི་ཚེས་10ཉིན་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ། བཙན་བྱོལ་བོད་མི་མི་ཉུང་བ་ཞིག་འདུ་འཛོམས་སར། ཨོ་སི་ཁྲུ་ལི་ཡའི་གློག་བརྙན་བཟོ་སྐྲུན་པ་སྐུ་ཞབས་མཱག་གོལ་ཌི་ལགས་དང་ཁོང་གི་ཕྱག་རོགས་སྐུ་ཞབས་ཅཱལ་སི་ཌོ་སན་ལགས་གཉིས་ནས། ཉེ་ཆར་སྤྱི་ཟླ་6པའི་ནང་ཁོང་རྣམ་པ་གཉིས་དང་ཕྱག་རོགས་བཅས་མི་བརྒྱད་ཀྱི་གནས་སྐོར་རུ་ཁག་ཅིག་བལ་ཡུལ་ནས་འགོ་འཛུགས་ཀྱིས་སྟོད་མངའ་རིས་དང་གཙང་བཀྲ་ཤིས་ལྷུན་པོ། དེ་བཞིན་བོད་ཀྱི་རྒྱལ་ས་ལྷ་ས་དང་བསམ་ཡས་བཅས་པར་ཕེབས་རྒྱུའི་གོ་སྐབས་བྱུང་བའི་མྱོང་བ་དང་འབྲེལ་བའི་པར་རིས་དང་བརྙན་པར་བཅས་གཟིགས་འབུལ་གནང་སོང་བས། སྐབས་དེར་བོད་མི་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ཁོང་རྣམ་པ་གཉིས་དང་བོད་ཀྱི་གནད་དོན་དབར་ཡུན་རིང་ནས་འབྲེལ་བ་ཡོད་པ་མ་ཟད། ད་ལན་ཁོང་རྣམ་པས་ངོ་སྤྲོད་གནང་བཞིན་ཡོད་པའི་བརྙན་པར་རྣམས་ནི་ཡུན་རིང་ནས་ངང་སྒུག་བྱ་བཞིན་ཡོད་པའི་བཙན་བྱོལ་བོད་མི་ཚོར་སོ་སོའི་ཕ་ཡུལ་ཕྱོགས་ལ་རྒྱང་ལྟ་བྱ་རྒྱུའི་གོ་སྐབས་ཤིག་ཡིན་སྐོར་གསུངས་སོང་། It's just one week Since they came out of Tibet and came to Dharamshala. སྐུ་ཞབས་མཱག་ལགས་ཀྱིས་འདས་པའི་ནང་བོད་ཀྱི་གནད་དོན་དང་འབྲེལ་བའི་གློག་བརྙན་བཞི་བཟོ་སྐྲུན་གནང་ཟིན་འདུག་ཀྱང་། དེ་དག་མང་ཆེ་བ་བཙན་བྱོལ་བོད་མིའི་སྤྱི་ཚོགས་དང་འབྲེལ་བ་ཡོད་པ་ཤ་སྟག་རེད་འདུག་ཡིན་ན་ཡང་ལོ་ངོ་11་གོང་དུ་ཡང་ལས་འཆར་ཞིག་གི་ཉམས་ཞིབ་དང་འབྲེལ་ནས་ཁོང་བོད་ལ་ཕེབས་རྒྱུའི་གོ་སྐབས་བྱུང་འདུག་ལ། ད་ལན་སླར་ཡང་ཕེབས་དགོས་པའི་རྒྱུ་མཚན་སྐོར་བཅར་འདྲི་ཞུས་སྐབས། གཙོ་བོ་ནི་ཁོང་སྟོད་གངས་རིན་པོ་ཆེའི་གནས་སྐོར་དེ་པར་ལེན་གནང་རྒྱུར་དམིགས་ནས་ཕེབས་པ་ཞིག་ཡིན་སྐོར་གསུངས་སོང་། And I wanted to do this particular Kailash pilgrimage before I got too old to do it. ཡང་ཁོང་ལ་ད་ལན་གྱི་གནས་སྐོར་འདིའི་ཁྲོད་བོད་ནང་གི་གནས་སྟངས་ལ་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་སྐབས། སྤྱི་ཡོངས་ཀྱི་སྡོམ་རྒྱག་རྒྱུ་དཀའ་ལས་ཁག་པོ་རེད། ཡིན་ནའི་བོད་ནང་ཕྱིན་ནས་ཕྱིར་ལོག་སྐབས་རྒྱ་ནག་གཞུང་གིས་བོད་ལ་དམ་དྲག་བྱེད་ཤུགས་ཀྱི་ཚད་གཞི་ཆེ་ལོས་ཡོད་པ་རྟོགས་ཐུབ་ཀྱི་འདུག་དེའི་ལྗིད་ཚད་དང་གྲངས་ཆ། ནུས་པ། རྒྱ་ནག་གཞུང་གིས་འགྲོ་སོང་ག་ཚོད་བཏང་གི་ཡོད་མེད། ད་དུང་བོད་པའི་སྤྱི་ཚོགས་ནང་གཏིང་ནས་འཛུལ་བཞིན་ཡོད་པའི་གནས་སྟངས་ཛ་དྲག་པོ་འདུག་བཙན་བྱོལ་བོད་མི་ཚོར་སོ་སོའི་ཕ་ཡུལ་ལ་ཕྱིར་ལོག་བྱ་འདོད་ཡོད་ཀྱང་བསྐྱོད་ཐུབ་ཀྱི་མེད་པ་དེ་ང་ཚོས་ཤེས་ཀྱི་ཡོད། དེར་བརྟེན་ང་ཚོས་ང་ཚོའི་མྱོང་བ་རྣམས་བརྒྱུད་བསྒྲགས་བྱེད་ཐུབ་པ་བྱུང་ན་ཁོང་རྣམ་པས་བོད་ནང་གི་དངོས་ཡོད་གནས་སྟངས་མཁྱེན་རྟོགས་ཡོང་རྒྱུར་ཕན་ཐོགས་ཐུབ་ཀྱི་ཡོད་ན་ཡག་པོ་རེད་བསམ་པ་ལས་གཞན་དམིགས་ཡུལ་གང་ཡང་མེད་ཅེས་གསུངས་སོང་། Where are you from? Our feelings of being in Tibet is that it's becoming a theme park, a Tibetan theme park. སྐུ་ཞབས་མཱག་ལགས་དང་ཁོང་གི་ཕྱག་རོགས་རྣམས་སྤྱི་ཟླ་6་པའི་ཚེས་8་ནས་28་བར་བོད་ནང་བཞུགས་རྒྱུའི་གོ་སྐབས་བྱུང་འདུག་ལ། དུས་ཡུན་དེའི་རིང་ཁོང་རྣམ་པས་བོད་ལ་ཕེབས་པའི་མྱོང་བའི་ཁྲོད། ཁོང་གིས་དགོན་སྡེ་ཁག་ཏུ་དགེ་འདུན་པ་མང་པོ་མེད་ཀྱང་རྒྱ་ནག་གཞུང་གིས་འགྲོ་སོང་ཕོན་ཆེ་བཏང་ནས་དེ་དག་སློབ་གཉེར་ཁང་ནས་འགྲེམས་སྟོན་ཁང་ལྟ་བུར་བསྒྱུར་ཐབས་བྱ་གི་ཡོད་པའི་རྣམ་པ་མངོན་གྱི་ཡོད་སྐོར་འགྲེལ་བརྗོད་གནང་སོང་ལ། ད་ལན་ཁོང་གིས་བཞུགས་སྒར་དུ་དངོས་ཡོད་གནས་སྟངས་དག་གཟིགས་འབུལ་གནང་བའི་རྗེས། མ་འོངས་པར་བོད་བྱང་ཕྱོགས་སུ་བསྐྱོད་རྒྱུའི་ཐུགས་འདོད་ཡོད་པ་དེ་ཡང་མེད་པར་འགྱུར་སྲིད་པ་ཞིག་ཆགས་ཀྱི་ཡོད་ཀྱང་གནད་འགག་དེ་ཙམ་མི་འདུག་ཅེས་གསུང་གི་འདུག་ལས་རིམ་འདིའི་སྐབས་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས། ད་ལན་འདིར་གཟིགས་འབུལ་གནང་བའི་གནས་སྟངས་དེ་དང་ཉེ་ཆར་ཁོང་ལ་བོད་ནས་ཕེབས་པའི་རྒྱ་གར་བ་ཞིག་གིས་བོད་ཀྱི་གནས་སྟངས་ངོ་སྤྲོད་གནང་བ་རྣམས་ཛ་དྲག་པོ་ཡོད་པ་གཅིག་མཚུངས་གསལ་གྱི་ཡོད་སྐོར་གསུངས་སོང་ལ། བོད་ཀྱི་གནས་སྟངས་ཛ་དྲག་པོ་ཡོད་མིན་ལ་ལྟོས་མེད་བོད་མི་ཚོས་འཛམ་གླིང་གི་གནས་སྟངས་གང་འདྲ་ཞིག་ཡོད་ཀྱང་དེ་དག་ལ་འགྱུར་ལྡོག་ཡོང་ངེས་ཡོད་པ་དེ་ཡིད་ལ་བཅངས་པའི་ཐོག་སེམས་ཤུགས་ནམ་ཡང་ཆག་ཐབས་ཡོད་མ་རེད་ཅེས་གསུངས་གསལ། ད་འཛམ་བུ་གླིང་ནང་ད་ཨང་ཀི་དང་པོ་ང་ཚོ་ལ་ཡག་ཤོས་འདི་རེད་ཟེར། ད་བསྟན་ཡས་ངོ་མའི་སྒང་ལ་ད་བསྟན་ཡས་རྐྱང་རྐྱང་བཟོས་ནས་འགྲོ་དུས། ཧོ་དེ་བསྟན་ཡས་རྐྱང་རྐྱང་འདི་ད་ད་ལྟ་ཧོང་ཀོང་ནང་ལ་འགྲོ་བསྡད་འདུག་བ། ཨོ་ཅི་དེ་ངས་ཚན་པ་འདིར་ང་ཞེ་དྲག་ཤེས་ཀྱི་མི་འདུག་བྱས་ཙང་ང་ཚོ་གལ་ཆེ་ཤོས་འདི་ཅིག་སོ་སོ་བྱེད་ཡས་དེ་བྱས་ནས་སེམས་ཤུགས་མ་ཆག་བྱས་ནས་དེ་བྱེད་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་གཞན་ང་ཚོ་མཚམས་མཚམས་སྐྱོ་སེ་ཆགས་ཡོང་གི་འདུག་བ་བསམ་ང་རང་བསམ་བཏང་སྟངས་འདི། གཞན་ཡང་ལས་རིམ་དེར་ཕེབས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བརྡ་འཕྲིན་ཞིབ་འཇུག་པ་བསྟན་འཛིན་དགྲ་ལྷ་ལགས་སུ་སྐུ་ཉིད་སྤྱི་ལོ་2013་ལོར་བོད་ལ་ཕེབས་རྒྱུའི་གོ་སྐབས་བྱུང་ཡོད་སྟབས་དེ་དང་ད་ལན་དེར་གཟིགས་པའི་བརྙན་པར་ནང་གི་གནད་དོན་དབར་ཁྱད་པར་གང་གཟིགས་སྐོར་བཀའ་འདྲི་ཞུ་དུས། བར་སྐོར་ནང་ལོགས་ཆ་མཚོན་པ་ཡིན་པའི་ནས་རེད་ཅིག་ཨ་ནི་ཁོ་རང་ཚོ་གི་ལྟད་མོ་ནང་ནས་སྟོན་དུས་ཙམ་པ་ཅིག་དོགས་ཟོན་བཀག་འགོག་བྱེད་ཡ་རེད། ད་ག་ནང་བཞིན་གྱི་ཉེན་སྲུང་གི་པར་ཆས་རེད། ད་ག་ནང་བཞིན་དམག་མི་བཅའ་སྡོད་བྱེད་ས་ཨ་འདྲ་མང་པོ་ཞིག་འདུག་ར། དེ་ཡི་སྔོན་མ་ང་2013་འགྲོ་དུས་ནས་ད་དེ་དུས་ཙམ་པ་སྐབས་སུ་ནས་ད་ཅིག་ཕྱོགས་ཡོངས་ནས་བསམ་བཏང་བ་ཡིན་ན་ལྷ་ས་ནང་ལོགས་ད་ཅིག་ད་དོགས་ཟོན་གྱི་རྒྱལ་ས་ཆེན་པོ་ཞེ་པོ་ཅིག་རྒྱ་མི་གིས་བཟོ་ཡ་གི་འཆར་གཞི་འདུག་ར། དེ་འཆར་གཞི་ཡོད་པ་ནང་བཞིན་གྱི་ད་ད་ལྟའི་ཆར་ཆ་མཚོན་པ་ཡིན་ན་ད་ལོ་5་གི་རྗེས་ལ་བསམ་བཏང་བ་ཡིན་ན་རྒྱ་ཆེན་པོ་ཞེ་པོ་ཅིག་བཟོས་རྗེས་དམིགས་བསལ་གྱི་ད་ཅིག་མི་མང་ག་པར་འགྲོ་བ་ཡིན་པའི་ནས་ཅིག་པར་ཆས་ཀྱི་མི་མང་ཡར་མར་ལྟ་ཡ་རེད། ད་ག་ནང་བཞིན་གྱི་སྐད་ཆ་ག་རེ་ཡིན་པའི་ནས་བཤད་ཡ་ཉན་ཡ་རེད། ཨེ་འདྲས་ཀྱི་འགྱུར་བ་ཅིག་ཏན་ཏན་འགྲོ་བསྡད་འདུག་ར། སྐུ་ཞབས་མཱག་ལགས་ཀྱིས་སྔོན་མ་ཁོང་བོད་ལ་ཕེབས་པའི་སྐབས་སྣེ་ཤན་པ་ཞིག་གིས་རྒྱ་མི་100000་ལ་བོད་པ་50000་ཙམ་ཡོད་སྐོར་འགྲེལ་བརྗོད་གནང་ཡོད་ཀྱང་། འདས་པའི་ལོ་ངོ་10་དེའི་ནང་བརྒྱ་ཆ་500་འཕར་ཡོད་པ་དང་། བོད་ཀྱི་རྒྱལ་ས་ལྷ་ས་དེ་བཞིན་རྒྱན་རྩེད་ཀྱི་གཞི་ས་ཝེ་གཱས་ལྟ་བུར་གྱུར་འདུག་ཅེས་ཀྱང་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་བཞུགས་སྒར་རྡ་རམ་ས་ལ་རུ་གཟའ་ལྷག་པར་དབྱིན་ཡུལ་གྱི་སློབ་ཕྲུག་དང་རྒྱ་གར་གྱི་ཆེད་ལས་པར་མཇལ་ཁ་བཀའ་སློབ་ཞིག་གནང་པའི་སྐབས་སུ། ༸གོང་ས་མཆོག་གིས་འཛམ་གླིང་འདི་རུ་ཡུལ་གྲུ་བྱེ་བྲག་ལས་ཡུ་རོབ་མཉམ་འབྲེལ་ལྟ་བུའི་བཀོད་སྒྲིག་གི་ཕན་བདེ་ཆེ་བའི་སྐོར་དང་། གོ་མཚོན་མེད་པའི་འཛམ་བུ་གླིང་ཞིག་ཡོང་བའི་དགོངས་བཞེད་སོགས་ཀྱི་སྐོར་བཀའ་གནང་འདུག། རེས་གཟའ་ལྷག་པའི་ཉིན་རྒྱ་གར་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་གྱི་སློབ་ཕྲུག་ཚོགས་ཁག་ཞིག་དང་རྒྱ་གར་གྱི་ཆེད་ལས་པའི་ཚོགས་ཁག་ཞིག་ལ་མཇལ་ཁ་བཀའ་སློབ་ལྷན་དུ་གནང་འདུག། ཆུ་ཚོད་1་དང་ཕྱེད་ཀ་ཙམ་གྱི་མཇལ་ཁའི་སྐབས། བཀའ་སློབ་རིམ་པའི་ནང་ནས་ཁག་ཅིག་ཞུ་རྒྱུར། ང་ཚོ་མི་རྣམས་ནི་ས་ཆ་གང་གི་ཡིན་རུང་རྣམ་པ་མི་འདྲ་བ་ཅི་འདྲ་བ་ཡོད་རུང་། ལུས་དང་སེམས་འདུ་ཤེས་གང་གི་ཆ་ནས་གཅིག་མཚུངས་ཡོད་པས་ཀུན་གྱི་བདེ་སྐྱིད་དེ་སྤྱི་སེམས་ལ་ཐུག་པ་བཀའ་གནང་འདུག། ཕྱིའི་སྣང་ཚུལ་འདྲ་མིན་ལ་དོ་སྣང་བྱས་ནས་ཁྱད་པར་བཟོ་གིན་བསྡད་པ་ལས། མི་གཅིག་པ་ཡིན་པའི་འདུ་ཤེས་ནི་རང་གཞན་ཀུན་གྱི་བདེ་སྐྱིད་སླད་དུ་གནད་འགག་དེ་ཡིན་པ་དང་། བདེ་སྐྱིད་དང་དངངས་སྐྲག་སོགས་ནི་དོན་དངོས་ལ་ཀུན་རྫོབ་ལ་ཐུག་མེད་པ་དང་། སེམས་ལ་ཐུག་ཡོད་པ་བསྟན་པ་གནང་སྟེ། སྒོ་ལྔའི་ཤེས་པ་མིན་པའི་ཤེས་པ་དྲུག་པ་དེ་ལ་དོ་སྣང་བྱས་ཏེ། སེམས་ཀྱི་ཆོས་ཉིད་རྟོགས་ན་སྡུག་བསྔལ་དང་བྲལ་བ་ཞིག་དང་ཕན་བདེ་དང་ལྡན་པའི་སྐོར་ཡང་བསྐྱར་སྤེལ་གནང་འདུག། དེར་བརྟེན་སེམས་ཀྱི་ཆོས་ཉིད་ནི་རྒྱ་གར་གྱི་གནའ་རབས་ནས་གཞན་གྱི་འགྲན་ཟླ་བྲལ་བ་ཞིབ་འཇུག་སློབ་གཉེར་གནང་ནས་ཡོད་པའི་དེང་དུས་རྒྱ་ཁྱབ་ཡོད་པའི་འཛམ་གླིང་སྤྱི་པའི་ཤེས་ཡོན་ལམ་ལུགས་གང་ཞིག་ནུབ་ཕྱོགས་ནས་དར་བ་དེའི་ནང་དུ། སེམས་ཀྱི་ཆོས་ཉིད་ཀྱི་སྐོར་དང་། དེའི་ནང་ནས་བྱམས་སྙིང་རྗེའི་ཡོན་ཏན་སྐོར་ཆོས་ལུགས་ཀྱི་ངོ་བོར་མིན་པར་ཤེས་བྱའི་ངོ་བོར་བཀོལ་སྤྱོད་བྱུང་ན། མི་རབས་རྗེས་མ་དེ་ནས་འཛམ་གླིང་འདིར་རང་གཞན་ཀུན་གྱི་བདེ་སྐྱིད་ཆེ་བ་བཟོ་ཐུབ་པ་སྤེལ་གནང་འདུག། འཛམ་གླིང་དམག་ཆེན་དང་པོ་དང་གཉིས་པའི་རྗེས་སུ་ཡུ་རོབ་ཏུ་རང་རང་གི་ཡུལ་གྲུ་གཅིག་གི་ཁོ་ནའི་ཁེ་ཕན་དེ་སྤྱི་པའི་ཁེ་ཕན་དང་ཧ་ཅང་འབྲེལ་བ་རྟོགས་ནས་ཡུ་རོབ་མཉམ་འབྲེལ་རྩ་འཛུགས་བྱུང་བ་ནས་བཟུང་། ཡུ་རོབ་ནང་ཁུལ་སོགས་སུ་དམར་གསོད་བྱུང་མེད་པ་ནས་གསལ་བ་ལྟར། སྤྱི་ཡོངས་ཀྱི་ཁེ་ཕན་བསམ་གཞིག་བྱས་ནས་དོན་ཐོག་བཀལ་ན་ཀུན་ལ་ཕན་བདེ་ཇི་ཙམ་ནི་ཡུ་རོབ་མཉམ་འབྲེལ་དེ་དཔེ་མཚོན་དུ་ཡོད་པས། བྱང་ཨ་ཧྥེ་རི་ཁ་དང་ལ་ཏིན་ཨ་མི་རི་ཀ་སོགས་ནས་འགོ་བཙུགས་ཏེ་འཛམ་གླིང་ཁྱོན་དུ་མཉམ་འབྲེལ་དེ་ལྟར་ཡོང་བ་དང་རིམ་གྱིས་གོ་མཚོན་མེད་པའི་འཛམ་གླིང་ཞིག་ཡོང་བ་དགོངས་པར་ཡོད་པ་བཀའ་གནང་འདུག། ཆབ་སྲིད་ལམ་ལུགས་ནི་མང་གཙོ་ལ་ཐུགས་མཉེས་ཤོས་ཡིན་པ་དང་། 1950འི་ལོར་བོད་ཀྱི་ཉ་དྲག་པའི་དུས་ལ་བོད་ཀྱི་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པའི་ལོ་གཉིས་ཀྱི་རྗེས་སུ། 1952་ཀྱི་ལོར་བོད་དེ་དམངས་གཙོའི་རིང་ལུགས་ལ་བསྒྱུར་ཐབས་གནང་ཡོད་ཀྱང་། 59འི་ལོར་བཙན་བྱོལ་དུ་ཆིབས་བསྒྱུར་གནང་དགོས་བྱུང་བ་བཀའ་གནང་འདུག། ད་ལྟ་བོད་པའི་ཆབ་སྲིད་ལམ་ལུགས་ནི་2001་གི་ལོ་ནས་མི་མང་གིས་འདེམས་བསྐོ་བྱས་པའི་དབུ་ཁྲིད་ཡོད་པ་དང་། ད་ལྟ་བོད་པའི་དཀའ་ངལ་སེལ་རྒྱུར་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་བོད་མི་ཚོ་ལ་རྒྱ་ནག་གི་རྩ་ཁྲིམས་ནང་ལ་གསལ་བའི་ཐོབ་ཐང་རྣམས་ཡོང་བ་ཞིག་གནང་བཞིན་པ་བཀའ་གནང་འདུག། ༸གོང་ས་མཆོག་གིས་དགོངས་བཞེད་གསུམ་བཀའ་གནང་པའི་སྐབས་སུ། བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོའི་བཙུན་མོ་རྒྱ་ནག་ནས་བཞེས་པ་དང་རྒྱ་ནག་གི་ཞལ་ལག་བཞེས་པ་སོགས་ཀྱི་ཁྲོད་དུ་སྐབས་དེ་དུས་རྒྱ་ནག་ཏུ་ཡི་གེ་ཡོད་ཀྱང་བོད་ཀྱི་ཡི་གེ་ནི་རྒྱ་གར་དེབ་ནཱ་ག་རི་ནས་བཟོས་གནང་སྟེ་བོད་པའི་མི་རིགས་ཐུན་མོང་མ་ཡིན་པ་བསྟན་པའི་ཡི་གེ་ཡོད་པ་དང་། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་ཡུམ་རྒྱ་མི་དང་དེ་དུས་རྒྱ་ནག་ཏུ་ནང་ཆོས་ཡོད་ན་ཡང་། བོད་དུ་ནང་ཆོས་དེ་ཆོས་རྒྱལ་མཆོག་གིས་དེ་དུས་ཀྱི་རྒྱ་གར་ནཱ་ལེནྡྲའི་མཁས་པའི་གཙུག་རྒྱན་མཁན་ཆེན་ཞི་བ་འཚོ་སྐུ་ཉིད་བོད་དུ་གདན་དྲངས་ནས་ནཱ་ལེནྡྲའི་སངས་རྒྱས་ཆོས་དྲི་མ་མེད་པ་བོད་དུ་གདན་དྲངས་ཡོད་པས། བོད་ཀྱི་སངས་རྒྱས་པའི་རིག་གནས་ནི་དད་པ་ཙམ་མ་ཚད་ཚན་རིག་དང་ལྡན་པ་ཡོད་པས་བོད་པའི་བློ་བརྟན་པོ་ཡོད་པ་དང་། དེའི་མདུན་ལ་དམར་ཤོག་དང་སྤྱི་ཚོགས་རིང་ལུགས་ནི་རྨོངས་དད་ལྟར་ཡོད་པ་ཞིག་བཀའ་གནང་དུས། ཨིས་རལ་གྱི་སྲིད་འཛིན་དམ་པ་ཤི་མོན་ཕེ་རེས་ཀྱིས་དང་ཐོག་རྒྱ་ནག་ལ་སྤྱི་ཚོགས་རིང་ལུགས་ཡིན་པའི་ཞེན་ཁོག་གནང་ཀྱང་། རྗེས་སུ་རྒྱ་ནག་ནི་དེང་སྐབས་སྤྱི་ཚོགས་རིང་ལུགས་མིན་པ་དང་མ་རྩའི་རིང་ལུགས་ངན་ཤོས་ཡིན་པ་གསུངས་པའི་སྐོར་ལུང་འདྲེན་གནང་སྟེ། རྒྱ་མིའི་ཞིང་པ་དེ་འདྲ་མཇལ་འཕྲད་བྱུང་བའི་སྐབས་སུ་བཀའ་འདྲི་གནང་དུས་ཞིང་པ་དེ་ཚོའི་ས་ཁུལ་དུ་གཞུང་ཞབས་ཚོ་ནི་དངུལ་བཟོ་རྒྱུར་ཞུགས་པ་ཞིག་ལས་མི་མང་གི་བདེ་དོན་ལ་དོ་ཁུར་མེད་པ་སེམས་པ་བཀའ་གནང་འདུག། འོན་ཀྱང་རྒྱ་ནག་ནི་འགྱུར་བཞིན་པ་དང་དེང་སྐབས་རྒྱ་ནག་ཏུའང་ནང་པ་ས་ཡ་400་ལྷག་ཡོད་པ་བཀའ་གནང་འདུག། མཇལ་ཁ་མ་གྲུབ་ཀྱི་གོང་ལ་མཇལ་ཁར་བཅར་མཁན་རྣམས་ལ་དོགས་འདྲི་ཞུ་རྒྱུའི་གོ་སྐབས་གནང་འདུག། Violence and ways in which we should behave. བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨི་ཊ་ལི་དང་ཨི་ཊ་ལི་རང་སྐྱོང་ཁུལ་ལ་གཟའ་འཁོར་འདིར་འཚམས་འདྲི་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གཟའ་འཁོར་འདིར་ཨི་ཊ་ལིར་ཕེབས་འབྱོར་སྐབས་སུ་ཨི་ཊ་ལིའི་བོད་པའི་སྤྱི་མཐུན་ཚོགས་པ་དང་རྗེ་བླ་མ་ཙོང་ཁ་པའི་ཆོས་ཚོགས་ཀྱིས་ཕེབས་བསུ་གཟབ་རྒྱས་ཕུལ་ཞིང་། ཕྱི་ཚེས་9་ཉིན་ས་གནས་སན་ཊ་ལུ་ཆིར་སན་ཊ་ལུ་ཆིའི་སྤྱི་ཁྱབ་ཇ་མི་ལ་ཀར་ལི་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་ལྷན་དུ་མི་མང་གི་འདུ་འཛོམས་ཀྱི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱི་ལུགས་དགུང་གྲངས་84་བཞེས་པའི་འཁྲུངས་སྐར་ལ་འཚམས་འདྲིའི་སྨོན་ཚིག་དང་འཁྲུངས་སྐར་དགའ་སྟོན་གྱི་རྟེན་འབྲེལ་མཛད་སྒོ་གནང་འདུག། དེ་སྔ་༸གོང་ས་མཆོག་དེ་ཁུལ་གདན་འདྲེན་ཞུས་ཡོད་པ་མ་ཚད་ཁུལ་དེའི་བཀུར་འོས་རྒྱལ་འབངས་ཀྱིས་ཕྱག་འཁྱེར་ཕུལ་ནས་གཟེངས་བསྟོད་ཞུས་ཡོད་པ་རེད་འདུག། སན་ཊ་ལུ་ཆིའི་སྤྱི་ཁྱབ་ཁར་ལི་མཆོག་གིས་བོད་པར་རྒྱབ་སྐྱོར་ཡོངས་སུ་མུ་མཐུད་གནང་རྒྱུ་དང་ཁོང་གི་ཐག་གཅོད་དེ་ལྟར་ནི་དཔལ་འབྱོར་གྱི་ཁེ་ཕན་ལ་གཞིགས་པ་ཞིག་མིན་པ་དང་ཐུགས་ནས་གནང་བ་ཞིག་ཡིན་ཞིང་། ས་ཆ་ནི་ང་ཚོའི་ནང་ཡིན་པ་དང་རང་དབང་ནི་ང་ཚོའི་ཁྲིམས་ཡིན་གསུངས་འདུག། དེ་ནས་ཨི་ཊ་ལིའི་གྲོང་སྡེ་ཁ་ནོ་ས་ཞེས་པ་རུ་ཡོད་པའི་བོད་ཁང་ཁ་ས་དལ་ཏི་བེད་ཞེས་པ་རུ་༸གོང་ས་ཏཱ་ལའི་བླ་མ་མཆོག་གིས་ཆིབས་བསྒྱུར་གནང་ནས་ལོ་ངོ་20་སོང་བའི་དུས་དྲན་ལ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གདན་འདྲེན་ཞུས་ནས་མཛད་སྒོ་གནང་འདུག། ཁ་ནོ་སའི་གྲོང་ཁྱེར་སྤྱི་ཁྱབ་ལུ་ཆ་བོ་ལོན་ཏི་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ལ་འཚམས་འདྲི་གནང་སྟེ་མཇལ་འཕྲད་ཀྱི་སྐབས་སུ་ས་ཁུལ་དེས་རྒྱལ་རབས་ལོ་རྒྱུས་ཀྱི་གལ་ཆེའི་གྲོས་མོལ་སྣེ་ལེན་ཞུ་མྱོང་གི་རྒྱབ་ལྗོངས་ཡོད་པས། བོད་ཀྱི་རྩ་དོན་སྒྲུབ་པའི་གྲོས་མོལ་ཡོང་བ་ཞིག་གྲོང་ཁྱེར་སྤྱི་ཁྱབ་ཀྱི་ལས་ཁུངས་ཀྱིས་ཕྱག་རོགས་གནང་འདོད་ཡོད་པ་གསུངས་ཡོད་པ་རེད་འདུག། ཁ་ས་ཨི་ཊ་ལིའི་རང་སྐྱོང་ས་ཁུལ་ལྷོ་ཊི་རོལ་ལ་འཚམས་འདྲིར་ཕེབས་ཏེ་རང་སྐྱོང་གི་སྲིད་འཛིན་ལ་མཇལ་འཕྲད་ཀྱི་རྗེས་སུ་ཡུ་རེག་ཞིབ་འཇུག་བསྟི་གནས་ཀྱི་དབུ་འཛིན་ཌོག་ཊར་གུན་ཐར་ཁུ་ལུག་ན་དང་ལྷན་དུ་དྲ་ཐོག་ཕེབས་ནས་གསུངས་པར། དེ་སའུ་ཐི་རོལ་འདི་ཨི་ཊ་ལི་རྒྱལ་ཁབ་ནང་ལ་ རང་སྐྱོང་གི་མངའ་སྡེ་ཞིག་ཆགས་བསྡད་ཡོད་རེད། ང་ཚོ་དེ་འབྲེལ་བ་བྱེད་ས་ལོ་25འགྲོ་གི་ཡོད་རེད། ད་ལྟ་བར་དུ་ཧ་ལས་པའི་ང་ཚོ་ལ་རྒྱབ་སྐྱོར་ཞེ་དྲག་གནང་ཡོད་རེད། དམིགས་བསལ་བོད་མིའི་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་དང་ཨ་ནི་ཡུ་རེག་བར་ལ་འབྲེལ་བ་བྱས། བོད་མིའི་སྒྲིག་འཛུགས་ལ་རོགས་དངུལ་གཙོས་པའི་རྒྱབ་སྐྱོར་ཞེ་དྲག་གནང་སྟེ། གཙོ་ཆེ་ཤོས་འདི་ད་སབ་ཊི་རོལ་གྱི་རང་སྐྱོང་ག་འདྲས་བྱས་ཅིག་ལག་བསྟར་བྱེད་ཀྱི་ཡོད་པའི་ཐོག་ནས་ང་ཚོ་སློབ་གསོ་ལེན་དགོས་ཡ་མང་པོ་ཞེ་དྲག་ཅིག་ཡོད་རེད། དེར་བརྟེན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སི་ཊ་རེ་སི་བྷག་གྲོས་འཆར་གནང་པ་ནས་བཟུང་ཨི་ཊ་ལིའི་རང་སྐྱོང་ཁུལ་དེའི་རང་སྐྱོང་གི་འཆར་གཞི་རྣམས་༸གོང་ས་མཆོག་ལ་ཕུལ་ནས་འབྲེལ་བ་ཞུས་ཡོད་པ་ཌོག་ཊར་ཁ་ལག་ནར་གྱིས་གསུངས་འདུག། གཟའ་འཁོར་འདིར་མཉམ་འབྲེལ་རྒྱལ་ཚོགས་སུ་རྒྱལ་ཁབ་22ཙམ་གྱི་གཞུང་ཚབ་ཀྱིས་ཡུ་གུར་གྱི་ཡུལ་དུ་རྒྱ་ནག་གཞུང་གིས་ལག་བསྟར་བྱས་པའི་དྲག་གནོན་ཅན་གྱི་སྲིད་བྱུས་ལ་སྐྱོན་བརྗོད་དྲག་པོ་བྱས་འདུག། ཡུ་གུར་བའི་ཡུལ་དུ་ཡུ་གུར་བ་དང་གྲངས་ཉུང་མི་སྡེ་གཞན་ལ་རྒྱ་ནག་གཞུང་གིས་དམིགས་བསལ་གྱིས་ལྡིར་ནས་མི་མང་དེ་དག་ལ་གཞི་རྒྱ་ཆེ་བའི་སོ་ལྟ་དང་དམ་དྲག་བྱས་དང་བྱེད་མུས་མ་ཚད། གང་བྱུང་འཛིན་བཟུང་དོ་དམ་བྱས་དང་བྱེད་མུས་ཀྱི་གནས་ཚུལ་ཁུངས་ཐུབ་པ་ཐོན་པའི་ཐད་ནས། ཡུ་གུར་བའི་གནས་སྟངས་ཐད་ལ་ཐུགས་འཚབ་ཆེན་པོ་ཞིག་མཉམ་འབྲེལ་རྒྱལ་ཚོགས་སུ་ཡོད་པའི་རྒྱལ་སྤྱིའི་གཞུང་ཚབ་22སྐོར་གྱིས་བསྟན་པ་གནང་འདུག། དེ་ཡང་མཉམ་འབྲེལ་རྒྱལ་ཚོགས་སུ་ཨོ་སི་ཀྲེ་ལི་ཡ། ནིའུ་ཛི་ལན། ཁེ་ན་ཌ། ཉི་ཧོང་དང་དབྱིན་ཡུལ། ཧྥ་རན་སི། འཇར་མ་ནི་སོགས་པ་ཕལ་མོ་ཆེ་བ་ཡུ་རོབ་ཀྱི་རྒྱལ་ཁབ་བཅས་ཁྱོན་རྒྱལ་ཁབ་22སྐོར་གྱི་གཞུང་ཚབ་ཀྱིས་ལྷན་དུ་ཕྱག་བྲིས་ཤིག་སུད་སིའི་གྲོང་ཁྱེར་ཇི་ནི་ཝར་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ། ཕྱི་ཟླ་7པའི་ཚེས་8ཀྱི་ཉིན་བཏང་གནང་སྟེ། རྒྱ་ནག་གཞུང་གིས་ཡུ་གུར་བ་སྡེབ་ལ་གང་བྱུང་དོ་དམ་བཙོན་འཇུག་བྱེད་རྒྱུ་དང་མནར་གཅོད་གཞན་གཏང་རྒྱུ་མཚམས་འཇོག་དགོས་པ་སོགས་གསུངས་འདུག། ལྷན་ཚོགས་དེའི་འདས་པའི་གཟའ་འཁོར་གསུམ་གྱི་ཚོགས་འདུ་དེ་རིང་གྲུབ་ཀྱི་ཡོད་པ་རེད། རྒྱ་ནག་གིས་བཙན་བཟུང་བྱས་སའི་ས་ཆའི་ནུབ་རྒྱུད་ས་མཚམས་ཀྱི་ས་ཁུལ་དེ་རུ་ཡུ་གུར་བ་ས་ཡ་ཉུང་མཐར་གཅིག་སྐོར་ལ་བསམ་བློ་བསྒྱུར་བཅོས་གཏོང་རྒྱུའི་སློབ་གསོའི་སླད་དོ་དམ་བྱས་ཡོད་པ་ཚོད་དཔག་འདུག་པ་དང་། མཉམ་འབྲེལ་རྒྱལ་ཚོགས་སུ་རྒྱལ་ཁབ་22ཀྱི་གཞུང་ཚབ་ཀྱིས་ལྷན་དུ་ཕྱག་བྲིས་དེ་ལྟར་སྤྲིངས་པ་དེས། ཡུ་གུར་བའི་ཡུལ་དུ་རྒྱ་ནག་གི་སྲིད་བྱུས་ད་ལྟ་ལག་བསྟར་བྱེད་བཞིན་པ་དེ་ལ་རྒྱལ་སྤྱིའི་ཐུན་མོང་གི་ཁ་གཏད་ཐེངས་དང་པོ་ཆགས་ཀྱི་འདུག། ཡུ་གུར་བ་ལ་མནར་གཅོད་བཏང་པ་དང་བསམ་བློ་བསྒྱུར་བཅོས་ཀྱི་སློབ་གསོར་བཅུག་པ་རྒྱ་ནག་གཞུང་གིས་ནམ་ཡང་ངོས་ལེན་གཏན་ནས་མ་བྱས་པར། དོ་དམ་ཁང་དེ་དག་ནི་ལག་ཤེས་སྦྱོང་བརྡར་ཁང་ཡིན་པ་དང་། འཇིགས་སྐུལ་རིང་ལུགས་དང་ཐལ་སྤྱོད་ཅན་གྱི་ཁ་ཆེར་འཐབ་རྒོལ་བྱ་དོན་ལ་ཡིན་པ་སོགས་བརྗོད་བཞིན་འདུག། ཕྱག་བྲིས་དེ་ནི་ཡུ་གུར་བའི་མི་མང་གི་སླད་དུ་ཙམ་མ་ཚད། འཛམ་གླིང་གི་ཁྱོན་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་རྒྱལ་ཁབ་དབང་ཤུགས་ཅན་ཚོ་ཡང་ཐེ་བའི་ཀུན་འགན་དང་ལྡན་པ་བཟོ་དོན་གྱི་གནད་འགག་ཡིན་པ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་Human Rights Watch་གིས་བརྗོད་འདུག། ད་ལན་ཨ་རིའི་གཞུང་ཞབས་ཀྱི་མཚན་རྟགས་མེད་པ་རེད་འདུག། ཕྱག་བྲིས་དེ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་དུ་ལྗགས་ཀློག་དགོས་པ་ཞིག་དང་། ཚོགས་མི་རྒྱལ་ཁབ་ཚོས་གྲོས་ཆོད་ཞིག་གི་སླད་དུ་འོས་ཤོག་འཕང་རྒྱུ་དགོས་པ་ཞིག་ལས་འགུལ་བས་དགོས་འདུན་བཏོན་པ་རྣམས་བྱུང་མི་འདུག། ཕྱག་བྲིས་དེའི་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་དོན་ལྷན་ཚོགས་ཀྱི་སྣེ་མོ་བ་རྣམས་ཡུ་གུར་བའི་ཡུལ་དུ་གཟིགས་ཞིབ་དོན་དང་ལྡན་པ་གནང་བར་གཏང་དགོས་པ་དང་། རྒྱ་ནག་ནི་རྒྱལ་ཁབ་47ལྡན་པའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དེའི་ཚོགས་མི་ཡིན་པའི་ཆ་ནས། འགྲོ་བ་མིའི་ཐོབ་ཐང་གོང་བཀུར་ཞུ་མཁན་རྩེ་ཕུད་ཀྱི་ཚད་དང་ལྡན་པ་ཞིག་དགོས་པ་དང་། ཆོས་དད་རང་དབང་ཐེ་བའི་འགྲོ་བ་མིའི་ཐོབ་ཐང་གཞི་རྐང་རྣམས་ཡུ་གུར་དང་རྒྱ་ནག་གི་འོག་གི་ས་ཁུལ་ཡོངས་སུ་ཡོད་པ་ཞིག་རྒྱ་ནག་གཞུང་གིས་བྱ་དགོས་པ་གཞུང་ཚབ་ཚོས་དགོས་འདུན་བཏོན་འདུག། གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་ཞུ་རྒྱུ། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་མདང་དགོང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཕེབས་འབྱོར་བྱུང་སོང་། སྲིད་འཛིན་ཚའེ་ཨིང་ཝེན་ནི་ཁ་རི་པི་ཡན་ཁུལ་དུ་ཐའེ་ཝན་གྱི་མཐུན་ཕྱོགས་17ལ་འཚམས་འདྲིར་ཕེབས་ཀྱི་ཡོད་པ་དང་། ཕེབས་ལམ་དུ་ཕར་ཞོར་མཚན་གཉིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ཚུར་ཞོར་མཚན་གཉིས་ཌེན་ཝར་དུ་བཞུགས་ཞག་གནང་འཆར་འདུག། རྒྱ་ནག་གཞུང་གིས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གྱིས་ཨ་མི་རི་ཀར་ཕེབས་དོན་དེ་ལ་དགག་བྱ་ངོ་རྒོལ་ཆེན་པོ་བྱས་ཏེ། ཨ་རིས་བཀག་དགོས་པ་རྒྱ་ནག་གཞུང་གིས་སྐུལ་མ་བྱས་སོང་བ་དང་། ཨ་རིའི་ཕྱི་སྲིད་ལྷན་ཁང་གིས་རྒྱ་ནག་གཅིག་ཟེར་བའི་སྲིད་བྱུས་ལ་བརྩི་འཇོག་གནང་རྒྱུ་འགྱུར་ལྡོག་བཏང་མེད་པ་གསུངས་ཤིང་། སྲིད་འཛིན་ཚའེ་ཨིང་ཝེན་གྱིས་ཨ་མི་རི་ཀར་ཕེབས་པ་དེ་སྐུ་སྒེར་དང་གཞུང་འབྲེལ་མིན་པ་ཞིག་ལ་འགྲེལ་བརྗོད་གནང་སྟེ། བཀག་འགོག་གནང་མ་སོང་། རྒྱ་ནག་གཅིག་ཟེར་བའི་སྲིད་བྱུས་དེའི་འོག་ཏུ་ཐའེ་ཝན་དུ་ཡོད་པའི་རྒྱ་མིའི་གཞུང་དེ་ལས་པེ་ཅིང་དུ་ཡོད་པའི་རྒྱ་མིའི་གཞུང་དེ་ལ་ཨ་རིས་ངོས་འཛིན་གནང་བ་ཞིག་ཀྱང་རེད་འདུག། ཁ་སང་སྲིད་འཛིན་ཚའེ་ཨིང་ཝེན་མཆོག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཕེབས་འབྱོར་བྱུང་མཚམས་ཀྱི་གུང་ཚིགས་ཤིག་ལ་གྲོང་སྡེ་མན་ཧ་ཏན་ཁུལ་གྱི་མགྲོན་ཁང་དེ་རུ་གཞུང་སྒོར་ཐའེ་ཝན་གྱི་རྒྱབ་སྐྱོར་བ་དང་པེ་ཅིང་གི་རྒྱ་ནག་གཞུང་དེ་ལ་རྒྱབ་སྐྱོར་བའི་བར་ལ་འཁྲུག་འཛིང་བྱུང་སྟེ་ཉེན་རྟོག་པས་ཁ་གཏོར་དགོས་པ་བྱུང་འདུག། ནིའུ་ཡོག་ཏུ་སྲིད་འཛིན་ཚའེ་ཨིང་ཝེན་གྱིས་ཐའེ་ཝན་གྱི་ཚོགས་སྡེ་ཁག་ལ་མཇལ་འཕྲད་གནང་འཆར་འདུག་ལ། ཐའེ་ཝན་དུ་ཨ་རིའི་བསྟི་གནས་ཞེས་པ་གཞུང་ཚབ་ལྟ་བུའི་ལས་ཁུངས་ཀྱི་ཚོགས་གཙོ་ཇེམ་སི་མ་རའི་ཊི་སོགས་ཀྱིས་ཕེབས་བསུ་མཇལ་འཕྲད་གནང་གི་འདུག། 台湾会坚定地守护民主制度。我们的民主得来不易。 སྲིད་འཛིན་ཚའེ་ཨིན་ཝེན་གྱིས་ཐའེ་ཝན་གྱི་མང་གཙོའི་ལམ་ལུགས་ལ་རྒྱ་མཚོའི་ཕ་རོལ་ནས་དེང་སང་སྡིགས་སྐུལ་འབྱུང་བཞིན་པ་རེད། ང་ཚོས་ལྟ་ཚུལ་མཐུན་པའི་རྒྱལ་ཁབ་རྣམས་དང་ལས་དོན་སྤེལ་ནས་ཐའེ་ཝན་གྱི་མང་གཙོ་སྲུང་སྐྱོབ་བྱེད་ཀྱི་ཡིན་ཞེས་ཐའེ་ཝན་ནས་མ་ཐོན་གོང་ལ་གསུངས་འདུག་ཨ་རིས་ཨ་སྒོར་དུང་ཕྱུར་22་ཙམ་གྱི་གོ་མཚོན་ཐའེ་ཝན་ལ་བཙོང་རྩིས་ཡོད་པ་དེ་ལ་ཡང་ཁ་ས་རང་པེ་ཅིང་ནས་རྒྱ་ནག་དམར་ཤོག་གི་དམག་མིས་སྐྱོན་བརྗོད་དང་དགག་བྱ་དྲག་པོ་བྱས་འདུག་ལྷོ་ཀོ་རི་ཡའི་གློག་ཀླད་ཀམ་པུ་ཊར་དང་ལག་ཐོགས་ཁ་པར་བཟོ་མཁན་བཟོ་གྲྭ་ཁག་ཅིག་ལ་གནད་ཆེན་པོའི་རྒྱུ་ཆ་གཏོང་རྒྱུར་ཉི་ཧོང་གིས་དམ་དུ་བཏང་བ་སོགས་བྱུང་འདུག་དོན་རྐྱེན་དེ་ནི་འཛམ་གླིང་དམག་ཆེན་གཉིས་པའི་དུས་ལ་ཉི་ཧོང་གིས་ཀོ་རི་ཡ་བཙན་བཟུང་བྱེད་དུས་ལྷོ་ཀོ་རི་ཡའི་མི་ཉི་ཧོང་གི་བཟོ་གྲྭའི་ནང་བཙན་འོག་ཏུ་ངལ་རྩོལ་རྒྱུག་བཅུག་པའི་ལོ་ངོ་བཅུ་ཕྲག་སོང་བའི་འཁོན་འགྲས་ཤིག་དང་འབྲེལ་ནས་བྱུང་བའི་གནས་ཚུལ་འདུག་ལྷོ་ཀོ་རི་ཡའི་བདེ་འཇགས་སྤྱི་ཁྱབ་གཞོན་པ་ཝ་ཤིང་ཊོན་དུ་ཕེབས་ཏེ་ལྷོ་ཀོ་རི་ཡ་དང་ཉི་ཧོང་གི་ཚོང་དང་ཕྱི་འབྲེལ་གྱི་ནང་ལ་འགལ་ཟླ་ཆེ་རུ་ཕྱིན་པ་དེར་ཨ་མི་རི་ཀས་བར་འདུམ་གནང་བར་སྐུལ་མ་གནང་པའི་གནས་ཚུལ་འདུག་ཁ་ས་ཨི་རན་གྱི་ཉེ་ཁུལ་གྱི་ཧོར་མུ་མཚོ་འགག་ཏུ་དབྱིན་ཇིའི་སྣུམ་འདྲེན་གྲུ་གཟིངས་ཀྱི་འགྲུལ་བཞུད་ལ་ཨི་རན་གྱི་གྲུ་གཟིངས་དེ་གྲས་བར་གཅོད་བྱེད་ཐབས་བྱས་པ་དང་། དབྱིན་ཇིའི་གྲུ་ནས་ཉེན་བརྡ་བཏང་པའི་རྗེས་སུ་ཨི་རན་གྱི་གྲུ་ཚོ་ཕྱིར་བཤིག་བྱས་པ་དབྱིན་ཇིས་བརྗོད་སོང་། ཨི་རན་གྱིས་ངོས་ལེན་གྱི་མི་འདུག་ཏུར་ཀི་ལ་ཨུ་རུ་སུའི་S-400་ཞེས་པའི་མེ་ཤུགས་འཕུར་མདའ་འགོག་བྱེད་ཀྱི་གོ་མཚོན་གྱི་སྡེ་ཚན་དང་པོ་དེ་དེ་རིང་རེས་གཟའ་པ་སངས་ཀྱི་ཉིན་འབྱོར་པ་ཏུར་ཀི་གི་རྒྱལ་སྲུང་ལྷན་ཁང་གིས་བརྗོད་སོང་། ཨུ་རུ་སུའི་ས་ནས་ཏུར་ཀི་གི་གོ་མཚོན་ཉོ་རྒྱུ་དེ་ལྟར་ཕྱིར་བཤིག་བྱ་བར་ཨ་རིས་སྐུལ་མ་ཆེན་པོ་གནང་ཡོད་པ་རེད། ཏུར་ཀི་ནི་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་ཚོགས་མི་རྒྱལ་ཁབ་ཡིན་པས། བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་ཚོགས་མི་རྒྱལ་ཁབ་ཅིག་གིས་ཨུ་རུ་སུའི་ས་ནས་གོ་མཚོན་ཉོས་པ་ལོ་རྒྱུས་ཀྱི་དང་པོ་ཆགས་ཡོད་པ་དང་། ཨུ་རུ་སུའི་ཤུགས་རྐྱེན་གྱི་འཕེལ་རྒྱས་ལ་བློ་འཚབ་ཆགས་འདུག་ད་རེས་ཀྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་ཚར་བ་ཡིན།